བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། དེ་རིང་བོད་རྒྱལ་ལོ་2144རབ་གནས་མེ་བྱ་ལོའི་བོད་ཟླ་དང་པོ་མཆུ་ཟླ་བའི་ཚེས་པ་23དང་ཕྱི་ལོ་2017ལོའི་ཟླ་བ་3པའི་ཚེས་པ་20གཟའ་ཟླ་བའི་ལས་རིམ་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་ནང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་བྷོ་པཱལ་གྲོང་ཁྱེར་ནང་ཁོར་ཡུག་སྲུང་སྐྱོབ་དང་བདེ་སྐྱིད་བསྐྲུན་ཐབས་སྐོར་ལ་བཀའ་སློབ་སྩལ་བའི་སྐོར་དང་། བོད་ཁམས་ཉག་རོང་གི་བོད་མི་གཞོན་སྐྱེས་ཤིག་གིས་རང་ལུས་མེར་སྲེག་བཏང་བའི་གནས་ཚུལ་ཐོན་པ་དང་། ཡིད་སྐྱོའི་གནས་ཚུལ་དེ་ལ་གྲོས་ཚོགས་ནས་གདུང་སེམས་མཉམ་སྐྱེད་གནང་བའི་སྐོར། ད་ནང་བཞིན་གྲོས་ཚོགས་སུ་བཀའ་ཤག་ནས་བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་བསྐྱར་བཅོས་འཆར་ཟིན་ཐད་ལ་བཀའ་ཤག་གི་དགོངས་པ་དང་བཞེངས་ཕྱོགས་གསལ་བཤད་གནང་ཡོད་པའི་སྐོར་བཅས་ཞུ་རྒྱུ་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། ཁ་སང་ཚེས་པ་19ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་མ་དྷྱ་པྲ་དེཤ་མངའ་སྡེའི་བྷོ་པཱལ་གྲོང་ཁྱེར་ནང་དུ་སྲུང་བརྩི་བྱེད་བཞིན་པའི་ནར་མ་དཱ་གཙང་པོ་བདག་གཅེས་བྱ་རྒྱུའི་ལས་གཞིའི་ཐོག་ལ་ཕྱི་ལྟར་གདན་ཞུ་ཕུལ་བ་བཞིན། མཛད་སྒོའི་ཚོགས་མགོན་དུ་ཆིབས་བསྒྱུར་གྱིས་ཁོར་ཡུག་སྲུང་སྐྱོབ་དང་བདེ་སྐྱིད་སྐོར་ལ་བཀའ་སློབ་སྩལ་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་གྲོང་གསེབ་ཁག་གི་ནང་ཤེས་ཡོན་དང་འཕྲོད་བསྟེན། དེ་བཞིན་འཛུགས་སྐྲུན་ལས་གཞི་སོགས་ཀྱི་ཐད་ལ་དོ་སྣང་བྱས་པ་བརྒྱུད། ཡར་རྒྱས་གང་ཐུབ་བཏང་བ་ཡིན་ན་རྒྱལ་ཁབ་ཡར་རྒྱས་གོང་འཕེལ་འགྲོ་རྒྱུར་ཏན་ཏན་ཕན་ཐོགས་ཡོང་རྒྱུ་ཡིན་པ་དང་། ང་ཚོ་ཚང་མས་གོ་ལའི་ཚ་དྲོད་རྒྱས་བཞིན་པའི་གནད་དོན་ཐད་ལ་དོ་སྣང་དང་འགན་འཁུར་མང་ཙམ་ལེན་དགོས་སྐོར་བཀའ་སློབ་སྩལ་ཡོད་པ་རེད། དེ་བཞིན་༸གོང་ས་མཆོག་གིས་འགྲོ་བ་མིའི་རིན་ཐང་གོང་དུ་སྤེལ་ཆེད་དུ་སྤྱི་ཚོགས་ཀྱི་བྱ་གཞག་ཚང་མའི་ཐོག་ལ་བུད་མེད་ཀྱི་ཆ་ཤས་གང་ཐུབ་ལེན་དགོས་པ་གསུངས་འདུག་ཁ་སང་གི་མཛད་སྒོ་དེའི་ཐོག་མ་དྷྱ་པྲ་དེཤ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཤིབ་རཱཇ་སིང་ཅོ་ཧན་མཆོག་ཀྱང་ལྷན་ཞུགས་གནང་ཡོད་པ་རེད། ཡང་ཉིན་རྒྱབ་ཏུ་མངའ་སྡེའི་བདེ་སྐྱིད་ལས་ཁུངས་ཀྱིས་གསོལ་འདེབས་ཞུས་པ་བཞིན་མངའ་སྡེའི་གྲོས་ཚོགས་བི་དྷན་ས་བྷའི་ཚོགས་ཁང་ནང་དུ་མངའ་སྡེའི་གཞུང་གི་གྲོས་ཚོགས་འཐུས་མི་དང་གཞུང་ཞབས་ལས་བྱེད་པ་སོགས་ལ་བདེ་སྐྱིད་སྒྲུབ་ཐབས་ཐོག་ལ་བཀའ་སློབ་སྩལ་ཡོད་པ་རེད། སྐབས་དེར་བཀའ་སློབ་ཀྱི་གཙོ་བོ་འཛམ་གླིང་ནང་འཚེ་བ་དང་མུ་གེ། དེ་བཞིན་དབུལ་ཕྱུག་དབར་གྱི་ཁྱད་པར་ཆེན་པོ་སོགས་དཀའ་ངལ་མང་དག་ཞིག་མི་ཚོས་འགན་འཁུར་གྱི་བསམ་བློ་མེད་པའི་རྐྱེན་གྱིས་བྱུང་བ་ཞིག་ཡིན་པ་བཀའ་སྩལ་བ་དང་། རྒྱ་གར་ནང་ཆོས་ལུགས་མི་འདྲ་བ་ཁག་ཞི་བདེའི་ངང་མཉམ་གནས་བྱེད་བཞིན་པར་བསྔགས་བརྗོད་མཛད་བཞིན་མིག་དཔེ་བཟང་པོ་དེ་འཛམ་གླིང་གི་རྒྱལ་ཁབ་གཞན་པ་ཚོ་ལ་བསྟན་དགོས་པ་ཕེབས་འདུག་ཡང་རྒྱ་གར་ནང་རིགས་རུས་དབྱེ་འབྱེད་ཀྱི་ལམ་སྲོལ་དེ་བཞིན་ད་ཆ་དུས་དང་མཚུངས་པ་ཞིག་མིན་སྟབས་དེ་དོར་དགོས་པའི་ལམ་སྟོན་སྩལ་ཡོད་པ་རེད། ཁ་ཉིན་ཚེས་པ་18ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བི་ཧར་མངའ་སྡེ་ནཱ་ལེནྡྲ་རྫོང་དུ་རྟེན་གཞི་བྱས་པའི་རྒྱལ་པོའི་ཁབ་ཏུ་ནཱ་ལེནྡྲ་གཙུག་ལག་ཁང་གསར་པ་ནབ་ནཱ་ལེནྡྲ་མ་ཧཱ་བི་ར་ཡུ་ནི་ཝར་སི་ཊི་ཡི་དགེ་ལས་སློབ་མ་བརྒྱ་ཕྲག་བརྒལ་བ་ལ་བཀའ་སློབ་སྩལ་བའི་སྐབས་སུ། རབ་བྱུང་དང་བཙུན་མ་ཡོད་པ་ཙམ་དང་ཆོ་ག་ཕྱག་ལེན་འདྲ་བྱས་ནས་བསྡད་པ་ཙམ་གྱིས་ཕན་ཐོགས་མེད་པས། བསླབ་པ་སློབ་གཉེར་ཡག་པོ་བྱེད་དགོས་པ་དང་། བོད་པའི་བཙུན་མ་ཚོས་ལོ་ངོ་18ནས་20འི་རིང་ནང་པའི་གཞུང་ལུགས་ལ་ཐོས་བསམ་སློབ་གཉེར་གནང་བའི་འབྲས་བུར། ཉེ་ལམ་བཙུན་མ་20ར་དགེ་བཤེས་མའི་ལག་ཁྱེར་ཐོབ་ཡོད་པ་སོགས་བཀའ་སྩལ་བ་དང་། ཕྱི་ལོ་1959ལོར་རྒྱ་ནག་གཞུང་གིས་བོད་ནང་དབང་བསྒྱུར་བྱས་པའི་རྗེས་རིག་གནས་གསར་བརྗེའི་སྐབས་སུ། བོད་བརྒྱུད་ནང་བསྟན་རྟེན་དང་བརྟེན་པར་བཅས་པར་གཏོར་བཤིག་ཚབས་ཆེ་བཏང་བ་དང་། ༸གོང་ས་མཆོག་གིས་གཙོས་པའི་བོད་མི་ཁག་ཅིག་རྒྱ་གར་དུ་བྲོས་བྱོལ་ལ་ཞབས་སོར་འཁོད་གནང་མཛད་རྗེས། དགེ་རྒན་སྣ་མང་འཕྲད་མིན་ལ་མ་ལྟོས་པར་རིམ་བཞིན་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་བོད་བརྒྱུད་ནང་བསྟན་ཉམས་པ་སླར་གསོའི་ལས་གཞིའི་ཐོག་ཐུགས་བརྩོན་མཛད་པའི་སྐོར་ལ་བཀའ་སློབ་སྩལ་ཡོད་པ་རེད། So last, I think at least 20 years, 17, 18, 20 years they study. So now, last year, I give them the highest sort of degree for nun. So some of them participated yesterday, like that. So study is very, very important. Tibetan, generally speaking, over 1,000 years, we kept all these Nalanda knowledge, logic, and psychology, philosophy, and of course Vinaya, all these things. So therefore, now I really hoping this small institution could be seed of this knowledge with the name of Nalanda. Study seriously. Then hopefully, I usually make distinction, religion and philosophy. And also, you see, philosophy, some philosophy, like Four Noble Truths, directly linked with Buddhism. But two truth and some other sort of philosophical views is something we can consider just an academic subject. So now this, as a sort of academic sort of center, institution, you see, should pay more attention about the philosophical field. Take as a sort of academic subject, not religious subject. So now, all these sort of, I'd say, wonderful sort of knowledge or philosophy or views. This must revive in this country. དེ་ཡང་རྒྱལ་པོའི་ཁབ་རཱཇ་གིར་གྲོང་ཁྱེར་དུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་ནང་པའི་ལྷན་ཚོགས་ཚོགས་ཡུལ་དུ་ནང་པའི་ཐེག་པ་ཆེ་ཆུང་གི་བླ་ཆེན་དང་མཁན་པོ། སློབ་དཔོན། མཁས་དབང་སོགས་དང་ལྷན་དུ་དུས་རབས་21པའི་ནང་ནང་ཆོས་དེ་འབྲེལ་བ་ཇི་འདྲ་ཡོད་ཅེས་པའི་བརྗོད་གཞིའི་ཐོག་ལ་བགྲོ་གླེང་མཛད་ཡོད་པ་རེད། སྐབས་དེར་ནང་པའི་རྒྱལ་ཁབ་ཤྲི་ལང་ཀ་དང་འབར་མ། མ་ལེ་ཤི་ཡ། ཐའི་ལེན། སོག་པོ། བོད་བརྒྱུད་ནང་བསྟན་གྱི་བླ་ཆེན་ཁག་གཞན་ཡང་ཕྱི་རྒྱལ་ཡུལ་གྲུ་ཨ་རི་དང་ཨ་ཧྥེ་རི་ཀ་སོགས་ནས་ཀྱང་ནང་པའི་དགེ་སློང་དང་མཁས་དབང་སོགས་མཉམ་ཞུགས་གནང་འདུག། Very, very happy to participate these functions and participate with Holiness Dalai Lama also. ངས་ཟེར་ན་ང་རང་བསམ་བློ་ལ་ཡ་དེ་ཚོམས་ཆེན་ཚོགས་དགོས་ཡ་དེ་ཁོ་གནད་འགག་དེ་གལ་ཆེན་པོ་ག་རེ་བྱས་ནས་རེད་ཟེར་གྱི་ཡོད་ན། དེ་ད་ལྟ་སྤྱིར་བཏང་ང་ཚོས་དེ་སྤྱིར་བཏང་ནང་པའི་ཁོ་རའི་ནང་ལ་ཡ་ད་ཆོས་ལུགས་མང་པོ་ཅིག་ཡོད་རེད། རྒྱལ་ཁབ་མང་པོ་ཅིག་ཡོད་རེད། ཨ་ནི་ཆོས་ལུགས་ཁོ་རའི་ནང་ལོགས་ལ་ཡ་ནང་པ་ཁོ་རའི་ནང་ལ་ཡ་སྡེ་ཚན་མང་པོ་ཅིག་ཟེར་ན་འགྲིག་གི་འདུག་ཆོས་ཚན་ཆོས་ལུགས་ཁག་མང་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ང་ཚོས་ཡང་ནས་ཡང་དུ་ཁོ་འཛོམས་བྱས། སྤྱིར་བཏང་སྤྱི་ཡོངས་ཀྱི་ད་འཛམ་བུ་གླིང་ཡོངས་ཀྱི་ད་ཅིག་གི་དཀའ་ངལ་དང་། ཨ་ནི་ང་རང་ཚོ་སྤྱི་ཚོགས་ཞབས་ཞུ་དང་། ཨ་ནི་ཁོར་ཡུག་སྲུང་སྐྱོབ་དང་། ཨ་ནི་ཅིག་ཤེས་ཡོན་དང་གང་གི་ཐོག་ནས་ཡར་རྒྱས་ག་འདྲས་བཏང་ཐུབ་བཏང་དགོས་ཀྱི་ཡོད་མེད། ཨ་ནི་ང་ཚོས་ཅིག་ག་རེ་ཟེར་ཕན་ཚུན་ཕར་ཚུར་ཕྱག་རོགས་ཞུ་ཡ་རེད། དེ་ག་ནང་བཞིན་གྱི་ང་ཚོས་འབྲེལ་ལམ་བཟོ་ཡ་རེད། འདི་གི་དེ་ངས་གལ་ཆེན་པོ་དང་། འདི་གནད་འགག་ཆེན་པོ་ཅིག་མཐོང་བསྡད་ཀྱི་འདུག། དེ་རིང་དམིགས་བསལ་གྱི་ད་ལྟ་རྒྱ་གར་ནཱ་ལེནྡྲ་ལ་ཡ་དེ་ཚོགས་འདུ་དེའི་སྐབས་ལ་ཡ་དེ་ཨ་ནི་ང་རང་འདུག་སེ་བཅར་ཡ་རག་པ་དེ་དགའ་བོ་ཞེ་དྲག་བྱུང་སོང་། ཨ་ནི་ལྷག་པར་དུ་ད་ལྟ་ང་རང་འདྲ་བོ་ཆ་བཞག་ན་སྒེར་གྱི་ཆ་ནས་སྐྱབས་མགོན་རིན་པོ་ཆེའི་སྐུ་མདུན་ལ་ཡ་དེ་མཚན་ཉིད་ཀྱི་ཐོག་ནས་འདུག་སེ་འདི་ཇི་ལྟར་སྤྱན་འབུལ་རོགས་ཞུ་ཡ་རག་པ་དེ་དགའ་བོ་བྱུང་། ཨ་ནི་ལྷག་པར་དུ་ད་རྒྱལ་སྤྱི་རྒྱལ་ནང་གི་ཨ་ནི་མཁས་དབང་རྣམ་པ་ཚོ་མང་པོ་ཅིག་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་གཙོས་པའི་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་མང་པོ་ཞེ་པོ་ཅིག་ཕེབས། ཨ་ནི་ཆོས་ལུགས་རིས་མེད་ཀྱི་ད་ནང་པའི་གི་ཆོས་ལུགས་རིས་མེད་ཀྱི་ཨ་ནི་མཁས་དབང་རྣམ་པ་ཚོ་ཕན་ཚུན་བགྲོ་གླེང་དང་སོ་སོ་སོ་ཐོག་ནས་མི་བཀའ་མོལ་མང་པོ་ཞེ་པོ་ཅིག་ཨ་ནི་དེ་འདྲས་ཀྱི་གོ་སྐབས་རག་པ་དེ་ལ་ཡ་དེ་ང་རང་དགའ་པོ་ཞེ་དྲག་བྱུང་། བོད་ནང་བོད་མི་གཞོན་སྐྱེས་ཤིག་གིས་རྒྱ་ནག་གཞུང་ལ་ཞི་རྒོལ་ཆེད་དུ་རང་ལུས་མེར་སྲེག་གནང་བའི་ཡིད་སྐྱོའི་གནས་ཚུལ་ཞིག་བྱུང་འདུག། པད་མ་རྒྱལ་མཚན་ཞུ་བའི་བོད་མི་གཞོན་སྐྱེས་ཤིག་གིས་རྒྱ་ནག་གཞུང་གིས་བོད་མིའི་ཐོག་དམ་དྲག་སུན་གཙེར་མུ་མཐུད་བཟོ་བཞིན་པ་དེ་ལ་ཞི་རྒོལ་མཚོན་ཆེད་དུ། ཁ་ཉིན་ཚེས་པ་18ཉིན་བོད་ནང་གི་ཕྱེད་ཡོལ་ཆུ་ཚོད་4པ་ཙམ་ལ་ཁམས་ཉག་རོང་མཚོ་ཁ་དགོན་པའི་ཉེ་འགྲམ་དུ་རང་ལུས་མེར་སྲེག་གནང་འདུག། གནས་ཚུལ་ཐོན་གསལ་ལ། ཁོང་གིས་རང་ལུས་མེར་སྲེག་གནང་མ་ཐག་རྒྱ་མིའི་ཉེན་རྟོག་པ་མི་སྣ་འབྱོར་ནས་ཁོང་བཙན་ཁྲིད་བྱས་ཡོད་པ་དང་། ཁོང་གི་ནང་མི་ཉེ་འབྲེལ་སོགས་མི་བཅུ་གྲངས་ཤིག་དཀར་མཛེས་རྫོང་ཐོག་ཏུ་ཁོང་གི་གནས་སྟངས་དྲིས་པར་འགྲོ་སྐབས། ཉེན་རྟོག་པས་ཁོང་ཚོར་གཅར་རྡུང་ཚད་མེད་གཏོང་བཞིན་མཚན་གཅིག་བཀག་ཉར་བྱས་ཡོད་པ་རེད་འདུག། གནས་ཚུལ་མཁོ་སྤྲོད་པ་ཁག་ཅིག་གིས་པད་མ་རྒྱལ་མཚན་ལགས་འདས་གྲོངས་སུ་ཕྱིན་ཡོད་པ་བརྗོད་ཀྱི་ཡོད་པ་དང་། ཡང་ཁག་ཅིག་གིས་ཁོང་ད་ལྟ་ཁྲིན་ཏུའུ་སྨན་ཁང་ཞིག་ཏུ་གསོན་པོར་ཡོད་པ་བརྗོད་ཀྱི་ཡོད་སྟབས། ད་ལྟའི་ཆར་ཁོང་འཆི་གསོན་གྱི་གནས་སྟངས་གང་ཡིན་གསལ་ཁ་མེད་པ་རེད་འདུག། པད་མ་རྒྱལ་མཚན་ལགས་བོད་ཁམས་ཉག་རོང་ནས་ཡིན་པ་དང་། རང་ལོ་24རེད་འདུག། ཁམས་ཉག་རོང་ཁུལ་དུ་ལོ་སྔ་མར་རང་ལོ་18སོན་པའི་རྒྱལ་གཅེས་པ་སྐལ་བཟང་དབང་འདུས་ལགས་ཀྱིས་ཀྱང་རྒྱ་ནག་གཞུང་ལ་ཞི་རྒོལ་གྱིས་རང་ལུས་མེར་སྲེག་གནང་རྗེས་འདས་གྲོངས་སུ་གྱུར་ཡོད་པ་རེད། འདི་ནི་ཉག་རོང་ཁུལ་དུ་རང་ལུས་མེར་སྲེག་ཐེངས་གཉིས་པ་དེ་ཆགས་ཡོད་པ་རེད། གནས་ཚུལ་ཤེས་གསལ་ལ། ད་ལྟ་ས་གནས་སུ་རྒྱ་ནག་གཞུང་གི་དྲག་ཆས་ཉེན་རྟོག་མི་སྣ་ཧ་ཅང་མང་པོ་འབྱོར་ནས་དམ་དྲག་ཤུགས་ཆེ་བྱེད་བཞིན་ཡོད་པ་རེད་འདུག། ཡིད་སྐྱོའི་གནས་ཚུལ་དེ་ལ་དེ་རིང་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གསུམ་པའི་ལས་ཉིན་དྲུག་པའི་ཐོག་རང་ལུས་མེར་སྲེག་གནང་མཁན་པད་མ་རྒྱལ་མཚན་ལགས་ཀྱི་འབྲེལ་ཡོད་ནང་མི་དང་ཉེ་འབྲེལ་ཡོངས་ལ་གདུང་སེམས་མཉམ་སྐྱེད་གནང་ཡོད་པ་རེད། བརྟེན་ཏེ་ཁོང་གིས་རང་ལུས་མེར་སྲེག་གནང་བ་དང་། དེ་རྗེས་དེ་མ་ཐག་ཨ་ནི་རྒྱ་ནག་གཞུང་གི་ཉེན་རྟོག་པ་སླེབས་ནས་ཨ་ནི་བཙན་ཁྲིད་དེ་འདྲ་བྱུང་ཤག། དེ་ད་ལྟའི་ཆ་ལ་ཁོང་འདས་གསོན་ཇི་ཡིན་གྱི་གནས་སྟངས་གསལ་ཁ་ཡོང་གི་མི་འདུག། དེ་འདི་དེ་རིང་གི་གྲོས་ཚོགས་འདི་བརྒྱུད་ནས་ཨ་ནི་ཁོང་གི་ནང་མི་དང་ཨ་ནི་འབྲེལ་ཡོད་ཚང་མ་ལོ་ལ་ཡང་གདུང་སེམས་མཉམ་སྐྱེད་ཞུ་ཡ་གཅིག་དང་། ཨ་ནི་རིམ་པས་སྐུ་གྲོངས་ཟིན་པའི་གནས་ཚུལ་གསལ་ཁ་བྱུང་བ་ཡིན་ན་གྲོས་ཚོགས་ནས་ཨ་ནི་མྱ་ངན་གུས་འདུད་ཞུ་ཡ་གི་ང་ཚོ་ལས་རིམ་དེ་འདྲ་བསྒྲིགས་ཡོད་ཟེར་ནས་དེ་ཅིག་ཞུ་ཡ་ཡིན། དེ་བཞིན་དེ་རིང་གྲོས་ཚོགས་སུ་བཀའ་ཤག་ནས་བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་བསྐྱར་བཅོས་འཆར་ཟིན་ཐད་ལ་བཀའ་ཤག་གི་དགོངས་པ་དང་བཞེངས་ཕྱོགས་གསལ་བཤད་ཡང་གནང་ཡོད་པ་རེད། སྤྱིར་ཁ་ཉིན་གཟའ་སྤེན་པ་གྲོས་ཚོགས་ལས་ཉིན་ལྔ་པའི་ཐོག་ལ་ཁྲིམས་བཟོའི་ལས་དོན་དང་འབྲེལ་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དང་པོའི་ཆེད་འཛུགས་བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་བསྐྱར་བཅོས་འཆར་ཟིན་ཚོགས་ཆུང་ནས་ལས་བསྡོམས་དང་གྲུབ་དོན་སྙན་ཐོ། དེ་བཞིན་འོས་བསྡུའི་སྒྲིག་གཞི་བསྐྱར་བཅོས་འཆར་ཟིན་སྙན་སྒྲོན་བཅས་གནང་ཡོད་པ་རེད། སྐབས་དེ་དུས་དཔལ་ལྡན་བཀའ་ཤག་ནས་སྒྲིག་གཞི་བསྐྱར་བཅོས་འཆར་ཟིན་ལ་དགག་པ་བསྐྱོན་པ་རེད། གནད་དོན་དེའི་ཐད་དེ་རིང་བཀའ་ཤག་ནས་གསལ་བཤད་འདི་ལྟར་གནང་ཡོད་པ་རེད། འདི་གས་གལ་ཆེན་པོ་ཡིན་པ་ལ་བརྟེན་ནས་ཁ་སང་ང་ཚོ་གྲོས་ཚོགས་ནས་མ་ལངས་ཀ་མེད་བྱས་བྱས་ལངས་པ་ཡིན། ག་ཚོད་འདི་སྤྱི་ཚོགས་ནང་ལ་བགྲོ་གླེང་འགྲོ་དགོས་ཀྱི་འདུག་ཚང་མས་མཁྱེན་དགོས་ཀྱི་འདུག་གྲོས་ཚོགས་ནས་ཡིན་པ་ཡིན་ན་ཐུགས་ཐག་གཅོད་པའི་སྐབས་ལ་ད་ལྟ་འོས་བསྡུ་ཡོང་ཡ་ལ་ད་ལྟ་ལོ་4་ཙམ་ཡོད་རེད། བྲེལ་བ་རྩ་ནས་མི་འདུག་ཟིན་བྲིས་ད་ལྟ་ཡོད་བཞག་པ་འདི་ནང་ལ་མང་པོ་ཅིག་མུ་མཐུད་བྱེད་ཐུབ་པ་འདུག་ཡིན་ན་ཡང་། ཐེངས་གཅིག་བྱས་པ་ཡིན་ན་ཟིན་བྲིས་ཆ་ཚང་ཅིག་ཡོད་པ་ཡིན་ན་རྣམ་པ་ཚོ་ཡིན་པ་ཡིན་ན་ཆ་ཚང་རྟོགས་པའི་ཐོག་ནས་ཐག་གཅོད་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་མང་པོ་རྐྱེན་ཅིག་ཆགས་པ་ཡིན་ནའི་འདི་དུས་སྐབས་ལ་ང་ཚོ་ཀ་མེད་བྱུང་སོང་བ། འདི་འདི་འདི་རེད། འོས་བསྡུ་ལྷན་ཁང་ལ་ཕྱག་ལས་གནང་ཡ་ལ་སྟབས་བདེ་ཡ་རེད། འདི་གི་འདི་གི་འདི་འདྲའི་སྐྱོན་ཅིག་ཡོང་གི་རེད་ཟེར་ཅིག་ཀ་མེད་ལྷུག་པོ་བྱུང་ཚར་བ་རེད། ང་ཚོ་གྲ་སྒྲིག་ཡིན་ནའི་བྱས་ཕན་ཐོགས་རེད། འདི་ཡིན་མ་གཏོགས་ཅིག་པའི་གཞན་མེད་ད་ལྟ་འདི་ཡར་བཞེངས་ནས་ཡར་ལངས་ཅིག་ཞུ་མཁན་འདི་2021་ལ་འོས་མི་མ་རེད། ལངས་ཆོག་གི་མ་རེད། ཁྱད་པར་སྤུ་ཙམ་ཞིག་ཡོད་མ་རེད། ཡིན་ནའི་ཡང་འདི་སྒང་ལ་མྱོང་ཚོར་བྱུང་ཙང་མ་འོངས་པ་འདི་འདྲས་བྱེད་རྒྱུ་མི་འདུག་མ་གཏོགས་བསྐྱར་དུ་གོང་ས་མཆོག་ཐུགས་ཕམ་བྱུང་བ་ཡིན་ན་དཔེ་བསགས་ཀྱི་རེད་ད། བོད་ནང་ལ་བུད་མེད་བློ་ཕམ་བྱེད་ན་དཔེ་བསགས་ཀྱི་རེད་ད། རྒྱལ་སྤྱི་ནང་ནས་མཛུབ་གུ་བཙུགས་བྱས་ཁྱེད་ཚོ་ཡག་པོ་ཡོད་བསམ་སོང་འདི་འདྲས་བྱེད་ཀྱི་ཡོད་པས་བྱས་བྱས་སྐྱོན་བརྗོད་རེ་བྱེད་མཁན་བྱུང་ན་དཔེ་བསགས་ཀྱི་རེད་བསམ། གཞིས་ཆགས་ནང་ལ་བཙན་བྱོལ་ལ་འབུམ་གཅིག་དང་ཕྱེད་ཀ་ལ་ཡོད་མ་འདི་ནང་ལ་དོ་ཕོག་ཕྱིན་བྱས་རྡོག་རྩ་གཅིག་སྒྲིལ་གནོད། ཆོལ་ཁ་གི་འཐེན་འཁྱེར་ཤུགས་ཆེན་པོ་ཆགས་བྱས་མ་འོངས་པ་ང་ཚོའི་མ་རྩ་ལྟ་བུ་དེ་བོད་མི་སྒྲིག་འཛུགས་རེད། འདི་གི་ཆེ་མཐོང་བརླག་པ་ཡིན་ན་ག་རེ་ཆགས་ཀྱི་རེད། འདི་ནང་ཕྱག་ལས་གནང་མཁན་སྲིད་སྐྱོང་གཙོས་པའི་བཀུར་འོས་སྤྱི་འཐུས་ཚང་མ་འདིར་ཕེབས་བྱས་འོས་བསྡུ་རྗེས་ལ་དངོས་གནས་རང་སྐྱོན་ཆེ་ཐག་ཆོད་གཞུང་གཞི་མེད་སྐྱོན་བརྗོད་རྐྱང་རྐྱང་བྱས་བྱས་ཆོས་ཀྱི་ཕེབས་སླེབས་པ་ཡིན་ན་ག་རེ་ཆགས་ཀྱི་རེད་ད། སྒྲིག་འཛུགས་དེ་ག་པར་སླེབས་ཀྱི་རེད། འདི་གའི་སེམས་ཁྲལ་ཆེན་པོ་བྱས་པའི་ཐོག་ནས་ཨ་ནི་གཞན་ནམ་རྒྱུན་ཡིན་ན་གནད་དོན་གལ་ཆེན་པོ་ཅིག་ལ་མ་གཏོགས་བཀའ་ཤག་ནས་གྲོས་ཚོགས་ར་བར་ལངས་པའི་ལུགས་སྲོལ་ཡོད་མ་རེད། ཡིན་ནའི་བཀའ་ཤག་ད་ལྟའི་ཐོག་ནས་བཅའ་ཁྲིམས་ཕུད་པའི་སྒྲིག་གཞི་འདི་ལས་ལྷག་གལ་ཆེ་བ་མཐོང་གི་མི་འདུག་དེ་སོང་ཙང་ད་ལས་མ་ལངས་ཀ་མེད་བྱུང་སོང་མ་གཏོགས་ཚོགས་གཙོ་ལ་གུས་བརྩི་མེད་པ་མེད། གྲོས་ཚོགས་ལ་དོ་ཕོག་བཏང་ཡ་དམིགས་ཡུལ་ཁོ་རང་མེད། གྲོས་ཚོགས་དོ་ཕོག་བཏང་ཡ་དམིགས་ཡུལ་ལས་སླ་པོ་ཞེ་དྲག་རེད། ཊེག་ནི་ཀ་ལི་འགྲོ་སྟངས་འགྲོ་ལུགས་ཐོག་ནས་དཔལ་འབྱོར་བཀའ་བློན་ཚོགས་གཙོ་ཚོགས་ཆུང་ནས་དགོངས་པ་ཞུས་བཞག་པ་ཡིན་ན་གྲུབ་ཆ་ཚང་གི་ཡོད་མ་རེད། ཁྲིམས་འཆར་བཀག་འགྲོ་བའི་ཉེན་ཁ་ཡོད་རེད། བཀག་པ་ཡིན་ན་བགྲོ་གླེང་གང་ཡོང་གི་མ་རེད། དེ་གས་ཚང་མ་མ་བྱེད་ང་ཚོ་བགྲོ་གླེང་དགོས་ཀྱི་འདུག་ཡིན་གཅིག་མིན་གཅིག་ཡིན་ནའི་ལྷོད་ལྷོད་བྱས་བྱས་དགོངས་པ་བཞེས་པའི་ཐོག་ནས་གནང་རོགས་གནང་བྱས་བྱས་ང་ཚོས་ད་སེམས་འཚབ་ཆེན་པོ་ཐོག་ནས་ཞུ་ཡས་གཙོ་བོ་འདི་རེད། མ་འོངས་པ་ལ་ང་ཚོའི་ནང་ལ་རྙོག་དྲ་ཆེན་པོ་ཆགས། རྩ་དོན་ག་པར་སླེབས་ཀྱི་རེད། དེ་འདི་མཐོང་བསྡད་དགོས་རེད། ད་དེ་5་དང་50་ནས་འབྲེལ་བ་ཡོད་ཟེར་ནས་ང་ཚོ་སྒྲིག་འཛུགས་འདི་ལོ་50་གནས་དགོས་ཀྱི་ཡོད་པ་ཡིན་ན། གཞི་དེ་བརྟན་པོ་དགོས་རེད་བ། ད་ལན་འོས་བསྡུ་གི་སྒྲིག་གཞི་འགྱུར་བ་བཏང་བའི་ཐོག་ནས། 100%་མེད་ན་ཡང་90%། 80%། ང་ཚོ་གི་ཉེན་ཁ་ཆུང་བ་བཟོ་ཐུབ་ཡ་ཡོད་རེད། བཟོ་ཐུབ་ཡ་དེ་ཐེངས་གཅིག་བླུགས་ནས་བྱས་དེ་རེད། བྱས་བྱས་དཔལ་ལྡན་ཚོགས་གཙོ་མཆོག་ངས་གསལ་བཤད་སྙིང་བསྡུས་ཞུ་ཡ་གཙོ་བོ་འདི་ཡིན། འདི་མཚམས་ནས་དེ་རིང་གི་གསར་འགྱུར་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་ཉིན་རེའི་གསར་འགྱུར་ཁག་ཊི་བེཊ་ཨོན་ལའིན་ཚེག་TV་དང་ཡུ་ཊུབ་ཀྱི་ནང་དུ་ཊི་བེཊ་TV་གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ད་ནང་བཞིན་གཤམ་ལ་འཁོད་པའི་དྲ་ཚིགས་དེ་ཚོའི་ཐོག་ནས་བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཟིགས་རྒྱུ་ཡོད། དེ་དོན་ཐུགས་འཇགས་གནང་རོགས་གནང་། དེ་ནས་གཤམ་ལ་བཞུགས་སྒར་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། བོད་ཟླ་དང་པོའི་ཚེས་24་དང་སྤྱི་ཟླ་3་པའི་ཚེས་21་རེས་གཟའ་མིག་དམར་རིམ་གྲོ་ཟླ་སྐར་སྣུབས། འབྱུང་འཕྲོད་མེ་ཆུ། འབྱུང་འཕྲོད་ངན་པའི་ལས་དོན་གལ་ཆེ་རིགས་འགོ་འཛུགས་གནང་རྒྱུ་མེད། དཔེར་ན་རབ་ཏུ་བྱུང་བ་དང་དབང་བསྐུར་བ། ལྷ་གསོལ་དང་རླུང་རྟའི་དར་ལྕོག་འཛུགས་པ། སྦྱིན་སྲེག་བྱེད་པ། དམག་དཔོན་ལ་སོགས་པ་དྲག་པོའི་ལས་སྣེ་བསྐོ་གཞག་བྱེད་པ། ཚོང་ལས་ཀྱི་རིགས་འགོ་འཛུགས་བྱེད་པ། ཁང་པ་གསར་རྒྱག་འགོ་འཛུགས་བྱེད་པ། ཁང་པ་དང་ཡུལ་ལུང་གསར་པར་སྤོ་བ། རྒྱན་འཛུགས་རྩེད་མོ་རྩེ་བ། སྦྱིན་སྲེག་བྱེད་པ་སོགས་གནང་རྒྱུ་མེད། ལྷག་པར་དུ་དམག་གི་གནམ་བསྐོས་ཁ་མཆུ་རྩོད་པ་དང་ཁྲིམས་ལ་ཞུ་གཏུག་བྱེད་རྒྱུ་སོགས་རང་རྒྱལ་གཞན་ཕམ་གྱི་ལས་དོན་སོགས་གནང་རྒྱུ་མེད་པས་ངེས་པར་དུ་འཛེམ་པ་གནང་དགོས། བོད་ཟླ་དང་པོའི་ཚེས་25་སྔ་མ་དང་སྤྱི་ཟླ་3་པའི་ཚེས་22་རེས་གཟའ་ལྷག་པ་རིམ་གྲོ་ཟླ་སྐར་ཆུ་སྟོད། འབྱུང་འཕྲོད་ཆུ་ཉི། འབྱུང་འཕྲོད་བཟང་པོ་ཡོད་པས་གལ་ཆེའི་ལས་དོན་རིགས་འགོ་འཛུགས་གནང་བ་ཡིན་ན་བཟང་པོ་ཡོད། དཔེར་ན་རབ་བྱུང་གི་སྡོམ་པ་ཞུ་བ། སློབ་པ་སློབ་གཉེར་འགོ་འཛུགས་བྱེད་པ། དབང་བསྐུར་བ། ལྷ་གསོལ་དང་རླུང་རྟའི་དར་ལྕོག་འཛུགས་པ། རྒྱན་ཆ་གསར་དུ་བསྡུ་བ། ཞིང་ལས་ས་བོན་འདེབས་པ། སྐྱེ་ཤིང་མེ་ཏོག་འཛུགས་པ། ས་ཆ་ཉོ་ཚོང་བྱེད་པ། སྨན་སྦྱོར་བྱེད་པ། ཁང་པ་གསར་རྒྱག་འགོ་འཛུགས་བྱེད་པ། ཁང་པ་སྤོ་བ། ཁང་པའི་མིང་འདོགས་པ་སོགས་ཁང་པ་དང་འབྲེལ་བའི་ལས་དོན་རིགས་འགོ་འཛུགས་གནང་བ་ཡིན་ན་བཟང་པོ་ཡོད། ལྷག་པར་དུ་དེའི་ཉིན་ཀླུ་ཐེབས་དགེ་བའི་ཀླུ་བསང་དང་ཀླུ་གཏོར་སོགས་ཀླུ་ལ་གསོལ་མཆོད་བྱས་ན་བཟང་པོ་ཡོད། ཡིན་ན་ཡང་དེའི་ཉིན་གཟའི་གནམ་གྱི་དང་གཉེན་གྱི་གནམ་སྒོ་ཁེལ་བས་མནའ་མ་དང་མག་པ་ཕར་གཏོང་བ་དང་ཚུར་ལེན་པ་སོགས་ཆང་སའི་རྟེན་འབྲེལ་གནང་རྒྱུ་མེད་པ་མ་ཟད། གཞན་ཡང་དེའི་ཉིན་རྒྱབ་ཆུ་ཚོད་4་དང་ཕྱེད་བར་བི་ཏྲི་རྒྱུ་བའི་ནད་པར་མེ་རྒྱག་རྒྱུ་དང་ཁྲག་གཏར་རྒྱུ། གཤག་བཅོས་ཀྱི་རིགས་གནང་རྒྱུ་མེད། དེའི་ཉིན་བོད་ནང་ཞིང་སྔ་འདེབས་སྔ་མ་རིན། ཐུགས་རྗེ་ཆེ།